ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ནང་གཙོས་པའི་གྲངས་ཉུང་མི་རིགས་ཀྱི་ཐོག་དམ་དྲག་ཅན་གྱི་སྲིད་ཇུས་མང་པོ་ཞིག་སྤེལ་ཡོད་པ་རེད། དཔེར་ན། ཀྲུང་ཧྭ་མི་རིགས་འདུས་གྲུབ་ཀྱི་འདུ་ཤེས་ཟེར་བ་དང་། དེ་ག་ནང་བཞིན་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་བ། དེ་ག་ནང་བཞིན་གྱི་རྒྱ་ནག་ཁྱོན་ཡོངས་ཀྱི་ཐུན་མོང་གི་སྐད་ཡིག་བེད་སྤྱོད་གཏོང་དགོས་ཟེར་ནས། ད་གྲངས་ཉུང་མི་རིགས་ཀྱི་སྐད་དང་རིག་གཞུང་སོགས་ལ་ཉམས་རྒུད་དུ་འགྲོ་ཡ་གི་ཉེན་ཁ་ཞིག་མཐོང་གི་ཡོད་རེད། དེའི་ཐད་ལ་ཡིན་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་འདྲའི་ཡང་སྐྱོན་བརྗོད་ཤུགས་ཆེན་བྱེད་དགོས་གི། དེ་རིང་ཡིན་ན་ང་ཚོ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཐོག་འཛིན་པའི་སྲིད་བྱུས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སློབ་དཔོན་དང་། དེ་ག་ནང་བཞིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་བསྟན་འཛིན་རྡོ་རྗེ་ལགས་དང་། དེ་ག་ནང་བཞིན་ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནང་ཡོད་པའི་ནོར་ཐ་ཝེ་སི་ཊི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆོས་དང་ལོ་རྒྱུས་ཀྱི་སྐོར་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་རིག་འབྱུང་དོན་གྲུབ་བཀྲ་ཤིས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། དེ་རིང་རྣམ་པ་གཉིས་ཀ་ང་ཚོའི་ལས་རིམ་འདི་ལ་དྲ་ཐོག་བརྒྱུད་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ། ཨོ། ཐུགས་རྗེ་ཆེ་གནང་། ལགས། ད་ལྟ་གི་ངོ་སྤྲོད་ཞུས་པ་ནང་བཞིན་གྱི་བསྟན་འཛིན་རྡོ་རྗེ་ལགས། ད་ཁྱེད་རང་ཡིན་ན་ནང་ཆོས་ཀྱི་སྐོར་ལ་ཞིབ་འཇུག་དང་སློབ་སྦྱོང་མང་པོ་བྱས་ཡོད་རེད། ད་རྒྱ་ནག་གུང་ཁྲན་ཏང་གི་ཅིག་ཆོས་ཀྱི་ལྟ་གྲུབ་ཁས་ལེན་མི་ཉན་མི་ལེན་ནི་ཅིག་གི་ནས་ནང་ཆོས་དེ་ཀྲུང་གོ་ཅན་དུ་བསྒྱུར་དགོས་པ་དང་། དེ་ག་ནང་བཞིན་ཅིག་ནང་ཆོས་འདི་འཕེལ་རྒྱས་གཏོང་བ་ལ་ཀྲུང་གོ་གུང་ཁྲན་ཏང་གི་འགོ་ཁྲིད་དགོས་གི་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ཞི་ཅིན་ཕིང་གིས། དེའི་སྐོར་ལ་ག་རེ་དགོངས་ཀྱི་ཡོད་ན། ལགས་རེད། ད་ཁོ་རང་ཚོས་ད་ལྟ་ཞི་ཅིན་ཕིང་གིས་ད་བསམ་བློའི་གི་སྒྲོམ་གཞི་དང་སྲིད་བྱུས་ལག་བསྟར་བྱས་ཏེ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ལྟ་གྲུབ་དང་སྒྲིག་གཞི་དང་ཡོངས་སུ་འགལ་བ་ཞིག་རེད་བ། བྱས་བྱས་ད་འདི་སྔོན་མ་ང་ད་ལྟ་ད་ལོ་4་ལྷག་སྔོན་ལ་ཡ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་དང་འགན་འཛིན་ཚོགས་གཙོ་བྱས། འདིའི་སྐབས་དུས་ནས་ག་སོ་ང་ཚོའི་སེམས་འཚབ་ཆེ་ཤོས་དེ་འདི་ཡོད་རེད། རྒྱ་ནག་ནང་ལ་ཡ་ཨ་ནི་དཔེར་ན་ཆོས་དད་དེ་ག་དེ་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་ད་དམར་པོའི་རིང་ལུགས་ཀྱི་རེད་བ། སྤྱི་ཚོགས་རིང་ལུགས་དང་རྒྱ་ནག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་གི་ཨ་ནི་དེ་ག་སོ་ལྟ་བ་འཛིན་ཕྱོགས་ཤོར་བ། རྒྱུ་དེ་དེ་ག་ཚོ་བློ་འཚབ་བྱས་བྱས་དེའི་ཐོག་ལ་ཡ་ཨ་ནི་ཊོམ་ལན་ཌོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཐོག་ལ་ཡ་ངས་ཉན་ཞིབ་བཅར་ནས་ཞུས་ཡོད་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་ལྷན་ཚོགས། Congressional Executive Commission on China། ཉན་ཞིབ་ཐོག་ངས་མང་པོ་ཞུས་པ་རེད་བ། ད་དེ་ག་རེ་རེད་ཟེར་དུས་སྒང་ལ་ཡ་ཨ་ནི་ག་སོ་ད་དེ་ཅི་ད་ཆོས་མེད་རིང་ལུགས་སོང་ཙང་སོ་སོའི་དབང་ཆ་དང་སྟོབས་ཤུགས་དེ་འཛིན་སྐྱོང་བྱེད་ཆེད་དུ་ད་ཆོས་ཡིན་ཅེས་ནས་བེད་སྤྱོད་ལོག་པ་བཏང་ཅེས་རེད་བ། ཆོས་ཀྱི་ནང་དོན་དེ་ག་དེ་ཕར་བསྒྱུར་ག་ཐུབ་བསྒྱུར་བྱས་སོ་སོའི་གི་སྲིད་དོན་གྱི་གོ་སྐབས་ལ་ཡ་དེ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཨིན་ཇིའི་ཚིག་ནང་ལ་ཡ་ཨ་ནི་Sinicization་ཟེར་གྱི་རེད་བ། ད་དེའི་ཐོག་ལ་ཡ་ངས་ཀྱི་རབ་དང་རིམ་པ་ག་ས་གང་སྙན་སེང་ཞུས་བྱས། ད་དེང་སང་ལྷག་པར་དུ་ཞི་ཅིན་ཕིང་གིས་ཨ་ནི་རྒྱ་ནག་ཡོངས་དང་བོད་ནང་ལ་ཡ་ད་དེའི་ལག་བསྟར་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་ད་གནད་དོན་མང་པོ་ཞིག་ཐོན་ཡོང་གི་འདུག་ག། འདི་ག་དེ་ཤིན་ཏུ་མ་འོས་པ་དང་། འདི་ག་དེ་ཐོག་ལ་ཡ་ང་ཚོ་ཚང་མས་ཀྱི་མཉམ་རུབ་གདོང་ལེན་བྱེད་དགོས་དེ་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས་རེད་བ། ལགས་སོ། རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཉེ་ཆར་Wall Street Journal་ཟེར་ཨ་མེ་རི་ཀའི་སྐད་གྲགས་ཆེ་བའི་ཚགས་པར་ཞིག་གི་ནང་ལ་ཨ་ནི་ཞི་ཅིན་ཕིང་གི་སྲིད་བྱུས་ཀྱི་སྐོར་ལ་ད་ཞི་ཅིན་ཕིང་གི་ནང་ཆོས་ཀྱི་ཐོག་ལ་དམག་རྒྱག་གི་ཡོད་རེད་ཟེར་དེ་འདྲའི་རྩོམ་ཡིག་ཞིག་སྤེལ། ད་ག་རེ་བྱས་ནས་ཁྱེད་རང་གིས་དེའི་སྤྱི་སྡོམ་དེ་ག་འདྲ་བྱས་ཡ་ཡིན། ཞི་ཅིན་ཕིང་གི་ནང་ཆོས་ཀྱི་སྐོར་ལ་དམག་རྒྱག་གི་ཡོད་པ་དེ། ད་ལྟ་དང་པོ་དེ་ལ་རྒན་ལགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དཔལ་ལྡན་རྒྱལ་བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཀྱི་Wall Street Journal་སྒང་ལ་བྲིས་ཡ་གི་རྩོམ་དེ་དང་པོ་ད་དེ་གསར་འགྱུར་དེ་རེད། ད་ལྟ་གི་ད་གིན་སྒང་ལ་ཁྱོད་ཀྱིས་ཞུས་སོང་། ཨ་ནི་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་དེ་རེད། ཆོས་ལུགས་དེ་རྒྱ་ནག་རང་གི་སྲིད་གཞུང་གིས་རྒྱ་ནག་ལ་ཆོས་ལུགས་དེ་དབྱེ་བ་ལྔ་ལ་ཕྱེ་བ་རེད། ནང་ཆོས་དེ་ནང་གི་གཅིག་རེད། དེ་ཚང་མ་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་ཙམ་པ་ད་ད་གིན་སྒང་ལ་རྒན་ལགས་ཀྱིས་ཞུ་རྒྱུ་Sinicization་དེ་རེད། དེ་བསྒྱུར་བ་ཟེར་སྐད་ཆ་དེ་ཅི་སྟེ་དམིགས་བསལ་གྱི་ཨ་ནི་བོད་བརྒྱུད་ནང་བསྟན་ཟེར་ན་ཆོག་བོད་ཀྱི་ནང་ཆོས་དེ་རྒྱ་ནག་ཅན་དུ་བསྒྱུར་བ་ཟེར་གྱི་གསར་འགྱུར་དེ་མཐོང་། གསར་འགྱུར་དེ་ཡོང་དུས་ཙམ་པ་དེ་ཕལ་ཆེར་ད་ལྟ་བར་དུ་རྒྱ་ནག་གི་བོད་ཀྱི་ནང་པའི་ཆོས་ལ་འཛིན་པའི་སྲིད་བྱུས་མ་འདྲ་བ་ཞིག་རེད་དེ། ད་ལྟ་བར་དུ་རྒྱ་ནག་གི་བོད་ཀྱི་ཕྱི་སྣོད་ཀྱི་བཅུད་དང་ནང་བཅུད་ཀྱི་སེམས་ཅན་ཟེར་ཡ་ཅིག་ར། ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ཆ་རྒྱ་ནག་གི་མི་སེར་སྤེལ་རིང་ལུགས་ལ་སློབ་ཀྱི་ད་གང་ལྟར་བོད་དེ་དབང་སྒྱུར་བྱེད་ཡ་ལ་ད་ཐབས་ཤེས་རབ་དང་རིམ་པ་སྲིད་བྱུས་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། ད་དཔེ་བཞག་ན་བོད་ཀྱི་ནང་ཆོས་དང་འབྲེལ་བའི་སྒང་ནས་ཡིན་ན་དགོན་སྡེ་གི་དགོན་པ་ལ་དོ་དམ་བྱེད་ཡ། སྐུ་ཞབས་དེ་ཚོ་ཡར་འཛུལ་ཡ་ལ་ཚད་བཀག་བཟོ་ཡ། ཆོས་ལུགས་དད་མོས་སྒང་ལ་སྟངས་འཛིན་བྱ། ཡིན་ནའི་བོད་ཀྱི་ནང་པའི་ཆོས་ཉར་ས་གི་སྣོད་འགྲོ་དེ་བོད་ཀྱི་སྐད་ཡིག་དེ་རེད། དགོན་པ་ཁག་ལ་བོད་ཀྱི་སྐད་ཡིག་དེ་བོད་ཀྱི་ནང་བསྟན་ད་ང་ཚོ་གི་གང་ལྟར་ག་རྒྱ་ཆེ་ས་བཤད་ན་བཀའ་འགྱུར་དང་བསྟན་འགྱུར་གཉིས་ཆ་སྦྱང་ས་གི་ སྐད་ཡིག་དེ་ལ་ལག་པ་འཆང་ཡོད་པ་མ་རེད། ད་ད་ལྟ་གི་དེ་སྐད་ཡིག་དེ་ལ་ལག་པ་འཆང་ཡ་དེ་རེད། སྐད་ཡིག་དེ་ཁོ་ར་རྒྱ་ཡིག་ལ་བསྒྱུར་ནས་ནང་པའི་ཆོས་ཀྱི་སློབ་གཉེར་བྱེད་ས་གི་སློབ་གཉེར་བྱེད་ཡ་གི་ཆོས་ལུགས་ཀྱི་གཞུང་དེ་ཚོ་རྒྱ་ཡིག་ལ་བསྒྱུར། རྒྱ་ཡིག་ལ་བསྒྱུར་ཡ་མ་ཚད་རྒྱ་ཡིག་ལ་བསླབ་གི་ཡིན་ཟེར་ཡ་དེ་རེད། ད་དེ་ངེད་ཀྱི་བསམ་བློ་བཏང་ན་ཕལ་ཆེར་ད་རྒྱ་ནག་གི་བོད་ཀྱི་སྐད་ཡིག་དེ་ད་མཐའ་མ་དེ་རྩ་མེད་བཟོ་ཡ་གི་ད་ག་རེ་ཟེར་དགོས་རེད། ད་སྲིད་ཇུས་ད་ཇུས་ནག་པོ་ཞེ་པོ་ཅིག་རེད། དེ་སོང་ཙང་ངས་དེ་ལ་འཛམ་བུ་གླིང་དང་ལྷག་པར་དུ་བྱང་ཨ་རིའི་སྐོར་ལ། བྱང་ཨ་རི་ཡིན་པ་ན་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་མང་དཀྱུས་མ་དང་མཁས་པ་གི་སྤྱི་ཚོགས་དེ་གཉིས་ཆ་དཔེ་ཆེན་པོ་རེད། ད་དེ་འདྲའི་ཅིག་གི་དེ་ཚོ་གི་ཅིག་ལ་དོ་སྣང་ཡོང་ནས་དེ་ལ་ཅིག་དོ་སྣང་ཡོང་། འཛམ་བུ་གླིང་གི་དེའི་སྒང་ལ་བོད་ཀྱི་དོན་དག་སྒང་ལ་རྒྱབ་སྐྱོར་ཅིག་ཡོང་ཐུབ་ན། དེ་ལ་དོ་སྣང་ཅིག་ཡོང་ཐུབ་ན། དེའི་སྒང་ལ་རྒྱ་ནག་ལ་སྐྱོན་བརྗོད་ཅིག་བྱེད་ཐུབ་ན་ཟེར། ད་ཐོག་མ་གི་དམིགས་ཡུལ་འདྲ་བོ་དེ་འདྲའི་ཅིག་ཟིན་ནས་ད་རྩོམ་དེ་བྲིས་བཞག་ཡིན། དེ་འདྲ་ཅིག་རེད། རེད། ད་ལྟ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་བོད་ཀྱི་སྐད་ཡིག་ལ་ཆག་འཇིག་ཅིག་ཡོང་གི་འདུག་བོད་ཙམ་མ་རེད། སོག་པོ་ཡིན་ན་རེད། ད་ཤར་ཏུར་ཀི་སི་ཐན་གྱི་སྐད་ཡིག་ཚང་མ་སྒང་སྲིད་ཇུས་གཅིག་ཡོང་གི་འདུག་བ། དཔེར་ན་ད་ཅིག་ཕྲུ་གུ་ལོ་ཆུང་ཆུང་ཡིན་དུས་བྱིས་གཉོར་ཁང་ནས་ད་སློབ་གྲྭ་འགྲོ་དུས་སྒང་རྒྱ་ཡིག་མ་གཏོགས་བོད་ཡིག་མ་ཁྲིད་པ་ཅིག་བྱས་བསྡད་ཀྱི་འདུག་ད་ག་ནང་བཞིན་ན་ནིང་ཕྱི་ཟླ་9པའི་ནང་མཚོ་སྔོན་ས་ཁུལ་དུ་ད་རྒྱལ་ཁབ་སྤྱི་སྤྱོད་ཀྱི་སྐད་ཡིག་གི་ནང་ཆོས་ཀྱི་བསླབ་གཞི་སྒྲིག་འཛུགས་ཟེར་དེ་འདྲའི་ཚོགས་འདུ་ཅིག་ཚོགས་ཤག་ད་དེ་གཙོ་བོ་དེ་ད་ལྟ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ནང་ཆོས་དེ་ཨ་ནི་རྒྱ་ཡིག་ནང་བསླབ་དགོས་པ་རེད་ཟེར། བོད་པ་ལ། ད་དེ་ཚོ་ཅིག་ལ་དེའི་སྐོར་ལ་ག་རེ་དགོངས་ཀྱི་འདུག་ནང་ཆོས་ཟེར་ཡས་དེ་ད་བོད་ཀྱི་སྐད་ཡིག་གི་ཡོད་ན་མེད་ན་ཕྱུག་པོ། ནང་ཆོས་བསླབ་དུས་སྒང་ལ་བོད་ཀྱི་སྐད་ཡིག་སྦྱང་དགོས་པ་རེད། བོད་ཀྱི་སྐད་ཡིག་སྦྱང་ཡ་ཡིན་ན་ནང་ཆོས་གོ་རྟོགས་སྟེར་ཐུབ་ཀྱི་རེད། ནང་ཆོས་ཀྱི་དོན་མང་པོ་ཞིག་རྟོགས་ཀྱི་རེད། ང་ཚོ་དེ་ཟེར་བསྡད་ཀྱི་རེད། རྒྱ་ནག་གཞུང་གིས་ནང་ཆོས་སྦྱང་ཡ་དེ་ཡིན་གཅིག་མིན་རྒྱ་ཡིག་སྒང་ནས་སྦྱང་དགོས་རེད་ཟེར་ཡ་ཞིག་གསུང་གི་ཡོད་རེད། སྐད་ཆ་དེ་ད་བར་དཔེ་ཆོ་མེད་པའི་སྐད་ཆ་རང་རེད་བ། བོད་ཀྱི་ཨ་ནི་དངོས་གནས་དྲང་གནས་ནཱ་ལེནྡྲ་པཎ་གྲུབ་17ནས་བརྒྱུད་པའི་གི་ནང་ཆོས་ཧ་ལས་པ་ཅིག་དེང་སང་འཛམ་གླིང་ངོམ་ཆོག་པ་འདི་སྲོག་རྩ་ངོ་མ་དེ་བོད་ཀྱི་སྐད་ཡིག་ལ་ཐུག་བསྡད་ཡོད་རེད་བ། བྱས་ཙང་ང་ཚོས་དངོས་གནས་ནང་ཆོས་སྦྱང་ཡག་ཐོག་ལ་ཡང་དེང་སང་ཕྱི་རྒྱལ་མི་སྣ་ཁག་ཡིན་པ་ཡིན་ནའི་བོད་སྐད་ཨ་ཤེས་མ་ཤེས་བཏང་ནས་སྦྱང་དགོས་ཡ་རེད་མ་གཏོགས་ཅིག་གིས་འདི་སྐད་བོད་པ་ལ་བསླབ་ཡའི་ཆེད་དུ་སྐད་གཞན་པ་རྒྱ་སྐད་ནང་བསླབ་ཡ་དེ་ད་གད་མོ་ལངས་ཡ་སྐད་ཆ་རེད་ཟེར་བ། རྒྱ་མི་ཁོ་རང་ཚོ་ད་བོད་པའི་ཨ་ནི་ག་རེ་ཟེར་དགོས་རེད། ནང་ཆོས་སྦྱང་དགོས་ཀྱི་འདུག་ན་ད་རྒྱ་སྐད་ནང་ལ་ཡང་བསླབ་དགོས་རེད་ཟེར་ལབ་ན་ད་དེ་ཡིན་པ་བྱེད། སོ་སོའི་སྐད་ཡིག་རེད་བ། བྱས་ཙང་དེ་རྩ་བ་ཉིད་ནས་ད་ག་རེ་ཟེར་དགོས། ལས་ཀ་མེད་པའི་ལས་རྙོག་དང་། ལྷག་པར་དུ་ད་ལྟ་དེ་གསུངས་པ་ནང་བཞིན་རེད། ད་ང་ཚོས་བོད་ཀྱི་ག་རེ་ཟེར། བོད་མི་རིགས་ཀྱི་ད་ངོ་བོ་མཚོན་བྱེད་དེ་ཕར་རྩ་བརླག་བཏང་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད་བ། ད་ང་ད་ལྟ་ག་རེ་ཞུ་དགོས་རེད་དེ། ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་ལ་བསླབ་ཡ་གཙོ་བོ་དེ་ལེགས་བྱང་དང་བདེ་ལམ་རིམ་པའི་སྐོར་རེད་བ། འདིའི་ནང་གནད་དོན་རྩ་ཆེ་ཤོས་ཅིག་ཨ་ནི་མི་སོ་སོ་གི་ངོ་བོ་འཛིན་ཕྱོགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་ཨའི་ཌེན་ཊི་ཊི་རེད་བ། བྱས་ཙང་ངོ་བོ་འཛིན་ཕྱོགས་དེ་ལ་ཡང་ད་ཅིག་མང་པོ་ཡོད་ཆོག་གི་རེད་དེ། ལྷག་པར་དུ་ཨ་ནི་མི་རིགས་སོ་སོ་གི་སྐད་ཡིག་དང་ཆོས་དད་ལ་སོགས་པ་དེ་ག་དེ་ད་དཔེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བ། བྱས་ཙང་རྒྱ་མིས་ཀྱིས་ད་ལྟ་བར་དུ་བོད་ལ་ཡང་སྣོད་བཅུད་ཡོངས་རྫོགས་དབང་བསྒྱུར་བྱས། ཨ་ནི་བོད་རྒྱ་ཡུལ་དུ་བསྒྱུར་ཐབས་བྱས་པ་དེ་བསྒྱུར་མ་ཐུབ་པ་དེ་ག་རེ་བྱས་ཟེར་དུས་ག་ལ། བོད་པས་བོད་སྐད་རྒྱབ། བོད་སྐད་གཙང་པ་བཟོས། བོད་པས་རང་སོ་སོའི་ཆོས་དང་རིག་གཞུང་འཛིན་ཟེར་ན་ཁོ་དཔེ་ཐུན་མོང་མ་ཡིན་པ་ཞིག་མངོན་གསལ་དོད་པོ་ཆགས་ཡོང་དུས་ག་ལ་ཡང་དེ་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། ཁ་སྐྱེངས་པོ་ཆགས་ཀྱི་ཡོད་རེད་བ། ད་འདི་རྩ་བ་ནས་མེད་པ་བཟོ་ཐབས་ཀྱི་ཁོ་ལས་འགུལ་ཞིག་རེད་མ་གཏོགས་ཅིག་གིས་དེ་ལ་ཆོ་མེད་པ་རང་རེད། རེད་བ། རེད། ཨ་ནི་བསྟན་འཛིན་ལགས། ད་རྒྱ་ནག་གཞུང་གིས་གང་ལྟར་ཀྱང་སྲིད་བྱུས་ཅིག་སྤེལ་གྱི་ཡོད་རེད། བོད་ཀྱི་སྐད་ཡིག་ཉམས་རྒུད་བཏང་ཡ་རེད་ན་ཟེར། རིག་གཞུང་ལ་སྲིད་བྱུས་དེ་སྤེལ་ཏེ་གཏིང་ནག་པོ་འདྲ་བོ་ཅིག་འདུག་ཁྱེད་རང་གི་དེ་ལ་སེམས་འཚབ་ག་རེ་ཡོད། ད་བོད་ནང་ལ། ད་སེམས་འཚབ་ཆེ་ཤོས་དེ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་གནད་དོན་གླེང་སློང་བྱས་དེ་རེད། ད་དབྱིན་ཇིའི་ཐོག་ལ་ཞུས་ན་སའི་ནི་སའི་ཛེ་ཤན་ཟེར་དེ་རེད་བ། ད་བོད་ཀྱི་རྦད་དེ་ཁོ་རང་ཡིད་ཆེས་ཆོས་དད་དེ་ཡང་ཨ་ནི་རྒྱ་ནག་སྤྱི་ཚོགས་རིང་ལུགས་ཀྱི་ད་དགོས་མཁོ་དང་། ཨ་ནི་རྒྱ་ནག་ཁོ་རང་ཚོ་གི་ད་ག་ཚོད་ཐུན་མོང་མ་ཡིན་པའི་གི་ད་ཁྱད་ཆོས་ཅའི་ནིས་ཀེ་རེག་ཊར་སི་ཊིག་མཚོན་ཡས་ལ་འགྱུར་གྱི་ཡོད་རེད་བ། དེ་ཤིན་ཏུ་མ་འོས་པ་རེད་བ། རྒྱ་ནག་ཁོ་རང་ཚོ་ནམ་རྒྱུན་ཁ་རྐྱང་རྐྱང་བྱས་ནས་རྒྱ་ནག་དེ་མི་རིགས་55་61་ལ་གྲུབ་པ་ཅིག་ཡིན་ཟེར་ལབ་རེད་བ། མི་རིགས་སོ་སོ་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་དང་སྐད་ཡིག་བདག་བཟུང་བྱས་ཏེ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་ཀྱི་རེད་བ། བྱས་ཙང་དེ་འདྲ་སོང་ཙང་ད་ད་ལྟ་ཁོ་རང་ཚོ་གི་གནད་དོན་གཅིག་དེ་འོ་ད་དེ་ད་ལྟ་དེ་ནས་རྩོམ་སྒྲིག་སྤེལ་བ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ངས་དེ་ལེགས་བཅོས་ཞུ་དགོས་ལ་རེད་བ། ཚང་མས་ཧ་གོ་བ་ཞིག་དང་གནད་དོན་དེ་ལྷག་དོན་དུ་འདི་དང་འབྲེལ་བའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་ད་མ་འོངས་པ་གི་སྐུ་ཚེ་འདི་ག་སྟངས་འཛིན་བྱས་ཏེ། འོ་ད་ལྟ་སྲིད་བྱུས་འདི་གའི་དེ་དང་ཁོ་རང་ཚོ་ལག་བསྟར་ཐོན་པ་རེད་བསམ་འདུག་རེད་བ། དཔེར་ན་རྒྱ་མི་ཁོ་རང་ཚོ་ཟེར་གྱི་རེད། ཏཱ་ལའི་བླ་མ་ངོས་འཛིན་བྱས་ཏེ་ཁོང་ཚོས་ག་རེ་ཟེར་ཅིག་གསེར་བུམ་ཡིན་ན་ཅིག་དཀྲུགས་བྱས་ད་ཅིག་སྐད་ཆ་སྙན་པོ་ཅིག་བཤད་ཡ་ཅིག་ཡོད་རེད་བ། འོ་དེ་གའི་ཚང་མ་བེད་སྤྱོད་བྱས་བྱས་གང་ཅི་རྩ་བའི་ཡང་སྙིང་བོད་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོའི་གི་སྲོག་རྩ་དུ་མ་སོང་ནས་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དད་དེ་གཏོར་བཤིག་བཏང་ཡ་དེ་ཁོང་ཚོའི་ལས་འགུལ་གཙོ་བོ་དེ་རེད་རེད་བ། ད་འདི་ཁོ་རང་ཚོ་ལམ་ལྷོང་ཡོང་གི་རེད་མ་རེད་ཟེར་དེ་ད་གནད་དོན་གཞན་རེད། གླེང་རོགས་བྱས་རེད་བ། ཁོ་རང་ཚོ་དབང་ཆ་བེད་སྤྱོད་བྱས་ཏེ་ད་ལྟ་བར་དུ་གང་བྱེད་ཐུབ་པ་བྱས་པ་རེད་དེ། ཡིན་ནའི་ཆོས་དད་ཟེར་མཁན་དེ་མིའི་སེམས་ནང་གི་གནས་སྟངས་ཅིག་རེད་བ། ཡིད་ཆེས་བྱས་རེད། དེ་བརླག་ཐུབ་ཡོད་མ་རེད་བསམ་གྱི་འདུག་རེད་བ། ད་སྐད་ཡིག་དེ་གས་དེ་ང་རང་ཚོ་བོད་ཕྱི་ནང་ཚང་མ་ལོག་གིས་ད་དེའི་ཐོག་ལ་དོ་སྣང་གནང་བྱས་རྒྱ་མིས་ག་ཚོད་གཏོར་གྱི་ཡོད་པའི་ཚོད་ཀྱིས་ང་རང་ཚོས་འདི་བདག་གཅེས་བྱས་ནས་ང་ཚོའི་ལས་འགན་གཙོ་བོ་རེད་བ། ད་འདི་མ་བྱས་པ་ཡིན་ན་རྒྱ་མི་གཅིག་པོ་གཅིག་ལ་ཡ་ཞེ་དྲག་ཞེ་དྲག་ལབ་ཀྱི་དེ་ནས་ད་ཡང་སོ་སོ་ཡ་ག་རེ་ཟེར་དགོས་རེད། འདི་ཤེལ་སྒོ་ཅིག་གདོང་ལ་བསྟན་གྱི་ཡིན་ན་ཏོག་ཙམ་ཡང་དྲི་བ་བཏང་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། རེད་རེད་རེད། ད་ད་ལྟ་ཡིན་ན་ཞི་ཅིན་ཕིང་གིས་སྲིད་ཇུས་ནག་པོ་ཞེ་པོ་ཞིག་བཏང་བསྡད་པ་མཐོང་གི་འདུག་ག་རེ་ཟེར་ན་ད་ལྟའི་བར་དུ་ང་ཚོ་བོད་ནང་ན་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཅིག་བརྩི་བཀུར་མ་བྱས་དུས་སྒང་ལ་ང་ཚོ་ག་རེ་བྱས་པ་རྒྱ་ནག་གི་རྩ་ཁྲིམས་ནང་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ནང་ན་ནི་ས་གནས་ཀྱི་སྐད་ཡིག་ལ་སྲུང་སྐྱོབ་བྱེད་དགོས་ཟེར་དེ་འདྲ་ཡོད་རེད་ཟེར་ནས་ང་ཚོ་ད་གཞི་འཛིན་ས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་ཡིན་ན་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་མང་པོ་ཅིག་ལ་འགྱུར་བ་གཏང་གི་ཡོད་འདུག་དཔེར་ན། ཀྲུང་གོ་གི་ན་ཆུང་འཕེལ་རྒྱས་ཐེབས་རྩ་ཟེར་ནས་རྩ་འཛིན་བྱེད་ས་ཅིག་ཡོད་རེད། དེའི་ནང་ན་སྔོན་མ་ཡིན་ན་དོན་ཚན་1་ལ་ནི་གྲངས་ཉུང་མི་རིགས་ས་ཁུལ་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་གཏང་དགོས་ཟེར། ད་ད་ལྟ་དེའི་ཚབ་ལ་ཨ་ནི་རྒྱལ་ཁབ་ཐུན་མོང་གི་སྐད་ཡིག་བེད་སྤྱོད་གཏོང་ཡ་ཤུགས་རྒྱག་དགོས་ཟེར་དེ་འདྲ་བྱེད་ཀྱི་འདུག་དེ་བྱས་དུས་བཀྲ་ཤིས་དོན་གྲུབ། ཁྱེད་རང་གི་དོན་གྲུབ་བཀྲ་ཤིས་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་རྗེས་མ་ཅིག་ལ་རྒྱ་ནག་གཞུང་གི་ཅིག་ཁྲིམས་དང་ཁྲིམས་ཚང་མ་འགྱུར་བ་བཏང་དུས་སྒང་ལ་ཨ་ནི་ཅིག་དཀའ་ངལ་ཆེ་རུ་འགྲོ་གི་རེད། ད་རྒྱ་ནག་གི་ཁྲིམས་དང་མཐུན་པའི་མི་མཐུན་པའི་ལས་ཀ་ཅིག་འདུག་ཟེར་ཡ་ཡ་བྱེད་ས་མེད་པ་འགྲོ་གི་ཆགས་ཡ་ཉེན་ཁ་འདུག་བ། ད་ལྟ་འདི་ད་གནད་དོན་ཆེན་པོ་ཅིག་རེད། ད་ལྟ་རྒྱ་ནག་གི་ཞི་ཅིན་ཕིང་གི་སྲིད་ཇུས་དེ་ཚོ་ཕྱོགས་གཅིག་ནས་རྒྱལ་སྤྱིའི་སྒང་ལ་ཤུགས་ཐེབས་ཡ་གི་སྲིད་ཇུས་དེ་འདྲ་རྐྱང་རེད། དེ་རྒྱ་ནག་གཅིག་པུ་ནང་ལ་བསྡམ་ཡ་དེ་མ་རེད། ཁོ་གི་སྲིད་ཇུས་ཀྱི་མང་པོ་ཅིག་ལ་འཛམ་བུ་གླིང་ལ་ཕར་ཤུགས་རྐྱེན་ག་འདྲ་ཞིག་འཇོག་ཐུབ་ཀྱི་འདུག་དེ་སྒང་ལ་བསམ་བློ་བཏང་ཡ་ཅིག་དཔེ་བཞག་ན་ད་ལྟ་གི་ནང་ཆེན་ཀྲུང་གོ་ཅན་དུ་འགྱུར་བ་ཟེར་ཡ་དེ་ག་རེ་ཟེར་དགོས་ན་ཕྱོགས་གཅིག་ནས་བོད་ཀྱི་སྐད་ཡིག་དེ་རྩ་མེད་བཟོ་ཡ་དེ་རེད། ཕྱོགས་གཅིག་ནས་ང་ཚོ་བོད་པ་ཅིག་གི་ངོ་བོ་ནས་བལྟས་ན། གཉིས་པ་དེ་བོད་ཀྱི་ནང་ཆོས་དེ་རྒྱ་ནག་གི་ནང་ཆོས་བཟོ་ཡ་དེ། Tibetan Buddhism དེ་ Chinese Buddhism གི་ཆ་ཤས་ཅིག་བཟོ་ཡ་དེ་རེད། གསུམ་པ་དེ་འཛམ་བུ་གླིང་སྒང་ལ་རྒྱ་ནག་གི་ནང་ཆོས་ཟེར་ནས་ཡོང་ཡ་མ་གཏོགས་འཛམ་བུ་གླིང་སྒང་ལ་བོད་ཀྱི་ནང་ཆོས་ཟེར་ཡ་དེ་ཡི་ལམ་ཁ་དེ་བཀག་ཡ་དེ་རེད། རྒྱ་ནག་ནས་ཡོང་ཡ་གི་ལམ་ཁ་དེ་བཀག་ཡ། དེ་སོང་ཙང་ཁོ་ཚོ་གི་ཆོས་དེ་རྒྱ་ཆེ་ས་ནས་ཁོ་ཚོ་འཆར་གཞི་ཞིག་བཏང་ཡོང་གི་འདུག་ཨ། ད་གཉིས་པ་དེ་ད་ལྟ་གི་སྐད་ཡིག་སྒང་ལ་རེད། ད་སྐད་ཡིག་དེ་གནད་དོན་དེ་སྒང་ལ་ང་ཚོ་ཞིབ་ཚགས་པོ་ཅིག་བལྟས་ན་ད་གིན་སྒང་ལ་དཔལ་ལྡན་རྒྱལ་ཁྱོད་རང་གིས་གསུངས་སོང་། ད་ལྟ་གི་དམིགས་བསལ་གྱི་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་ལ་ད་རྒྱ་ཡིག་བསླབ་པ་དེ་ད་དམིགས་བསལ་གྱི་ད་ལྟ་kindergarten ད་རེད་བ། དེ་ཚོ་ལ་ད་བྱིས་གཉོར་ཁང་དེ་ཚོ་ནས་ད་རྒྱ་ནག་གི་སྐད་ཡིག་གཅིག་གྱུར་སྐད་ཡིག་དེ་རྒྱ་ནག་གི་ཐུན་མོང་གི་སྐད་ཡིག་བེད་སྤྱོད་བཏང་ཟེར་དེ་རེད། ཐུན་མོང་གི་སྐད་ཡིག་ཟེར་དེ་རྒྱ་ནག་གི་སྐད་ཡིག་དེ་རེད། རྒྱ་ཡིག་དེ་རེད། རྒྱ་ཡིག་དེ་བེད་སྤྱོད་བཏང་ཡོང་བ་དེ་ད་དེ་གཅིག་པུ་མ་རེད། ད་གྲངས་ཉུང་མི་རིགས་ཀྱི་སློབ་གྲྭ་དེ་ཚོ་ལ། སྔོན་མ་ཡིན་ན་གྲངས་ཉུང་མི་རིགས་བོད་ཀྱི་ད་གྲངས་ཉུང་མི་རིགས་སྤྱིར་བཏང་གི་གྲངས་ཉུང་མི་ད་ང་ཚོ་རྒྱ་ནག་གི་ང་ཚོ་གྲངས་ཉུང་མི་རིགས་ཟེར་དགོས་ར། ང་ཚོ་ད་གྲངས་ཉུང་མི་རིགས་མ་རེད་བ། ད་གང་ལྟར་གྲངས་ཉུང་མི་རིགས་ཀྱི་སློབ་གྲྭ་དེ་ཚོ་ལ་སྔོན་མ་ཡིན་ན་བོད་པ་བོད་པ་སོག་པོ་སོག་པོ་གྲངས་ཉུང་མི་རིགས་དེ་ཚོ་ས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 ོ་གི་སྡེ་ཚན་ཡོད་རེད། སོ་སོ་སོ་ལོགས་ཀ་ལོགས་ཀ་ལོགས་ཀ་དེ་ཡོད་རེད། ད་དེང་སང་དེ་སྤྲད་ནས་ཡོང་དགོས་རེད། ཉལ་ཁང་གཅིག་ན་དཔེ་ཡག་ཤོས་དེ་ཉལ་ཁང་རེད། སློབ་གྲྭ་གི་ནང་ལ་ཉལ་ཁང་གཅིག་གི་ནང་ལ་བོད་པ་གི་ཕྲུ་གུ་སོག་པོ་གི་ཕྲུ་གུ་ཕྲུ་གུ་གཞན་དག་བྱ་འོང་བསམ་པ། སྐད་དེ་ག་རེ་ཆགས་དགོས། རྒྱ་ཡིག་སྐད་ཆ་རྒྱ་སྐད་ཆགས་ཀྱི་ཡོད་རེད་བ། ད་དེ་དཔེ་ཇུས་ནག་པོ་རེད། དེ་བྱེད་སྟངས་ཅིག་ཡོད་རེད། དེ་གི་ཇུས་དེ་དཔེ་ཧང་སང་ཡ་གི་ད་ཇུས་ནག་པོ་ཅིག་ག་ལེ་ག་ལེ་ཅིག་འཛུགས་འཛུགས་ས་མེད་རྒྱུ་བཟོ་ཡ་ཅིག་ཡོད་རེད། ཉལ་ཁང་གཅིག་གི་ནང་ལ་མི་རིགས་གྲངས་ཉུང་མི་རིགས་མ་འདྲ་བ་བཞི་ལྔ་བྱ་འོང་ཙམ་པ་ཁོ་ཚོའི་བར་ལ་རྒྱ་སྐད་མ་གཏོགས་ཁོ་ཚོའི་བར་ལ་སྤྱི་སྐད་གཞན་དག་ཡོད་མ་རེད། བོད་སྐད་བཤད་ན་སོག་པོ་ཕྲུ་གུ་དེ་གི་བོད་སྐད་གོ་གི་མ་རེད་བ། ད་དེ་འདྲའི་གི་ངོ་བོ་ནས་ཡོང་བ། ད་དེ་ནས་ནུབ་ཕྱོགས་ནས་ཕར་རྒྱ་ནག་ལ་ཞིབ་འཇུག་ད་འདི་གསར་བ་ཅིག་རེད། སྔོན་མ་ཡིན་ན་ནུབ་ཕྱོགས་པ་གིས་རྒྱ་ནག་སྒང་ལ་ཞིབ་འཇུག་བྱེད་ཙམ་པ་བོད་ཀྱི་སྒང་ལ་ཞིབ་འཇུག་བྱེད་མཁན། སོག་པོ་སྒང་ལ་ཞིབ་འཇུག་བྱེད་མཁན། ཁོ་མི་རིགས་བྱེ་བྲག་པ་སྒང་ལ་ཞིབ་འཇུག་ད་རྒྱ་ནག་དེ་བདམས་གི་འདུག་བ། ད་ཁྱོད་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ན། གྲངས་ཉུང་མི་རིགས་ཀྱི་སྒང་ལ་ཞིབ་འཇུག་བྱས་ན་འགྲིག་གི། ཡིན་ན་ཡང་ནང་ནས་བྱེ་བྲག་པ་སྒང་ལ་ཞིབ་འཇུག་བྱེད་ཆོག་གི་མེད་ཟེར་ཏེ་ད། ད་འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་བོད་སྐད་ལ་ཞུས་ན་ཕྱོགས་སྣ་སྒོར་མོ་ཟེར་དགོས་རེད། ད་ཕྱོགས་བཞི་མཚམས་བརྒྱད་ནས་ད་རྦད་དེ་ད་ག་རེ་ཟེར་མོས་པ་དེ་བཙུར་ནས་ད་རྦད་དེ་འུ་བཏང་ཡ་མེད་རྒྱུ་བཟོ་ཡོང་བ་ཅིག་རེད་བ། ད་འདི་འདྲའི་གི་སྲིད་ཇུས་ཅིག་ཡོང་བ་དེ་ད་དངོས་གནས་གི་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡ། དེ་སྒང་ལ་སྐྱོན་བརྗོད་བྱེད་ཡ་གི་བརྒྱུད་ལམ་ག་རེ་རག་ན་ཡང་སྐྱོན་བརྗོད་བྱེད་དགོས་ཡ། ཨ་ནི་དེ་ང་ཚོ་ཚང་མ་དོ་སྣང་བྱེད་ཡ། འདི་སྒང་ལ་རྒན་ལགས་ཀྱིས་ད་གིན་སྒང་ནས་གསུངས་པ་དེ་དངོས་གནས་སྐད་ཆ་ནན་གི་རེད། ད་རྒྱ་ནག་གིས་བོད་ཀྱི་སྐད་ཡིག་རྩ་མེད་བཏང་དགོས་ན་བོད་པ་གི་ལས་ཀ་དེ་བོད་ཀྱི་སྐད་ཡིག་བདག་པོ་རྒྱག་ཡ་དེ་རེད། ད་བོད་པ་སོ་སོ་ངོས་ནས་བོད་ཀྱི་སྐད་ཡིག་བདག་པོ་མ་རྒྱག་ནས་རྒྱ་མི་གི་སྐད་ཡིག་རྩ་མེད་བཏང་གི་འདུག་ཟེར་དུས་དེ་སོ་སོ་སོ་ལ་ཁ་སྐྱེངས་པོ་དང་ངོ་ཚ་བོ་ཟེར། ད་ད་གིན་རྒན་ལགས་གསུང་གི་འདུག་ད་སྐད་ཆ་དེ་ངས་བྱས་ན་དངོས་གནས་གནད་འགག་རེད། ད་བོད་ནང་བོད་ཕྱི་ནང་གཉིས་ཆ་ནས་བོད་ཀྱི་སྐད་ཡིག་ལ་བསམ་བློ་གཏང་དགོས་ན་བོད་ཀྱི་སྐད་ཡིག་བོད་པ་གིས་བདག་པོ་རྒྱག་དགོས་རེད། ད་དེ་རེད། དེ་སྐད་ཆ་དེ་གནད་འགག་རེད། གལ་ཆེན་པོ་རེད། ད་བོད་པ་ཚོ་ནས་བསམ་བློ་གཏང་ཡ། ལགས་སོ། བསྟན་འཛིན་རྗེ་ལགས་ད་ག་རང་རེད། ད་ཁྱེད་རང་ཡིན་ན་ཅིག་རྒྱལ་སྤྱིའི་སྒང་ནས་ཉམས་མྱོང་ཡོད་པ་རེད། ཅིག་སོ་སོ་གི་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། རིག་གཞུང་ཡིན་ན་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡ་བོད་པ་ཙམ་མ་རེད། གྲངས་ཉུང་རྒྱལ་ཁབ་མང་པོ་ཅིག་གི་ནང་དེ་དཀའ་ངལ་འཕྲད་དུས་སྒང་ལ་ཁྱེད་རང་གི་རང་བཞིན་གྱི་ཕྱག་ལས་ཅིག་གནང་ཡོད་པ་རེད། ད་ཡིན་ན་རྒྱ་ནག་ནང་ན་དེ་འདྲའི་གི་ཆེས་ནག་པོ་ཅིག་བཏང་བསྡད་དུས་སྒང་ལ། ང་ཚོ་ཕྱི་ཕྱོགས་ན་ཡོད་པའི་བཙན་བྱོལ་བོད་མི་དང་ཡང་ཅིག་རྒྱལ་སྤྱིའི་སྒང་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་ཡོད་བསམ་ན། ད་དེ་ཅིག་འགོག་ཐུབ་ཡ་ཟེར་ན་རེད། ཡང་ན་སྲིད་ཇུས་དེ་ལམ་ལྷོང་མ་ཡོང་བ་ལ། ལགས་རེད། ད་ག་སོགས་པ་འདི་དཔེ་མ་སྲིད་ཀྱི་གནད་དོན་གལ་འགངས་ཆེན་པོ་རེད། ད་ང་ཚོས་དངོས་གནས་མཐའ་འཁོར་ཡུལ་སྐོར་བསམ་བློ་མང་པོ་བཏང་དགོས་ཡ་རེད་བ། འདི་ང་ཚོའི་གི་བསམ་ཚུལ་གཅིག་གཉིས་ཞུས་ནས་ད་ག་རང་གི་གནད་དོན་འདི་སེལ་ཐུབ་ཡ་དཀའ་ངལ་ཡོད་མ་རེད་བ། སྔོན་མ་དཔེར་ན་ང་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་ཡིན་དུས་སྒང་ལ་ཡ། ཨ་ནི་གྲོས་ཚོགས་ཉམས་ཞིབ་བྱེད་དུས་ཨ་ནི་ཁོ་ཚོས་ཟེར་གི་འདུག་ད་ངས་གཙོ་བོ་གཅིག་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་རེད་རེད་བ། ཆོས་དང་། འདིའི་ཐོག་ལ་ཡ་ད་ང་རའི་བསམ་ཚུལ་དེ་ཞུས་པ་ཡིན་ན་ཁྱོད་ལ་ག་རེ་འདུག་ཟེར་ལབ་རེད་བ། ད་ང་ལ་དེ་དུས་ཁྱི་སེང་ཆུང་ལ་ཡ་སེང་གེ་མིང་བཏགས་ཡོད་རེད་བ། བྱེད་དུས་ག་ལ་ངའི་གི་མིང་དེ་བེད་སྤྱོད་བྱས་བྱས། ད་ང་ཚོ་བོད་པ་ག་ལ་གང་འཚམ་ཅིག་ཨ་མི་རི་ཀ་རེད་བ་སླེབས་ཏེ་ཡོད་རེད། ང་ཚོའི་དེའི་སྤུ་གུ་དེ་གའི་དེ་གང་བ་ལ་ཡ་བོད་ཀྱི་སྐད་ཡིག་རིག་གཞུང་སྦྱང་ཡག་གི་གོ་སྐབས་ཡོད་མ་རེད་རེད་བ། རྒྱ་གར་ལ་ཆ་བཞག་ན་ང་ཚོ་སློབ་གྲྭ་ཟུར་བཀག་ཡོད་རེད། ང་ཚོའི་གི་གཞིས་ཆགས་ལ་སོགས་པ་ཡོད་རེད་རེད་བ། དེ་འདྲས་སོང་ཙང་ད་ཨ་མི་རི་ཀའི་གི་འདི་འདྲའི་ཐོག་ལ་ཡང་ང་ཚོ་མཐུན་འགྱུར་ལ་རེད་བ། དགོངས་པ་བཞེས་ཐུབ་ན་ཡག་པོ་ཞེ་པོ་ཞིག་འདུག་ལབ་པའི་ཐོག་རེད་བ། བྱས་ཙང་ཨ་ནི་ཁོ་རང་ཚོ་གྲོས་ཚོགས་འཐུས་མི་གཅིག་གིས་ད་དཔེར་ན་ཅིག་ཁོ་རང་ཚོ་ལའི་བྷི་རི་ཀོང་རེ་སི་རེད། ད་དེ་འདྲས་ག་ཚོད་བོད་པའི་གི་རིག་གཞུང་གཅེས་འཛིན་བྱེད་ཡག་གི་ཐོག་ལ་ཡ་ལས་འགུལ་བརྩམས་པ་ནི་ག་འདྲས་ངས་འདི་ཚོ་ཞེ་དྲག་གནད་འགག་ཆེན་པོ་འདུག་ཞུས་པ་ཡིན་པ། ད་གཙོ་བོ་དོན་དག་རྡོག་རྡོག་ཅིག་ངས་འདི་དྲན་གྱི་ཡོད་རེད། ང་ཚོ་མིའི་ལུང་པ་དེ་ཡོད་པ་སོང་ཙང་། ད་ལུང་པ་འདི་དང་འདིའི་སྐད་དེ་བེད་སྤྱོད་བྱས་ནས་དེའི་ཐོག་ནས་ད་ཅིག་བྱས་རྗེས་བཞག་ཐུབ་ཡ་དེ་བཞག་དགོས་རེད་བ། དེ་རེད་བ། ཡིན་ན་ང་རང་ཚོ་གཙོ་བོ་དེ་སོ་སོ་བོད་མི་རིགས་རེད་བ། བྱས་ཙང་བོད་པའི་སྐད་དེ་ལྟོ་གོས་བཙལ་ཡ་ལ་ཡ་ཕན་གྱི་ཡོད་ན་མེད་ནས་འདི་ང་རང་ཚོ་གི་དངོས་གནས་ཤིན་ག་རེ་ཟེར་དགོས་རེད། ཕ་སྐད་རེད། མ་སྐད་རེད་ར་རེད་བ། བྱས་ཙང་ང་རང་ཚོའི་རིག་གཞུང་སྲུང་ནས་གལ་ཆེན་པོ་ཞིག་སོང་ཙང་སྐད་གཞན་པ་མཉམ་དུ་སྦྱངས་པའི་ཞོར་ལ་ངེས་པར་དུ་ང་རང་ཚོ་བོད་སྐད་བོད་ཡིག་ཀློག་ཡ། བོད་སྐད་བཤད་ཐུབ་ཡ་དེ་བསླབ་ཡ་གལ་ཆེན་པོ་རེད་འདུག་ཨང་། དཔེར་ན་སྐད་ཡིག་གཉིས་པ་བསླབ་མཁན་མཁས་པ་ཚོ་འདི་ཟེར་གྱི་འདུག་ཨང་། སྐད་ཡིག་གཉིས་པ་བསླབ་ཟེར་དུས་སྒང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རང་སྐད་དེ་བྱས་ནས་མི་གཞན་པ་སྐད་གཉིས་སྦྱངས་བསྡད་དེ་མ་རེད་བ། སོ་སོའི་སྐད་ཀྱི་ཐོག་ལ་འདིའི་ཁ་ལ་སྐད་གཞན་པ་སྦྱང་ཐུབ་པ་ཡིན་ན་additive bilingualism ཟེར་གྱི་འདུག་ཨིན་ཇི་སྐད་ནང་ད་རེད་བ། འདི་བྱུང་བ་ཡིན་ན་གཟི་བརྗིད་ཡོད་རེད་བ། ང་ཚོའི་མཚན་ཉིད་རྒན་སྔོན་མ་ང་གཅིག་གསུང་གི་ཡོད། ང་ཚོ་དཔེ་ཆ་ལྟ་དུས་སྒང་ལ་ཡ་ཨ་ནི་ཕ་གིའི་ཅན་དི་གར་གྱི་མཐོ་རིམ་སློབ་གྲྭ་ནས་ང་ཚོ་རྒྱ་གར་གྱི་ལག་འཁྱེར་ཞུ་དགོས་ར་BA། ཨོ་འདི་འདི་རེད། སོ་སོའི་སྐད་ཡིག་སྦྱང་ཡ་དེ་དཔེ་ཆ་ལྟ་ཡ་དེ་གསེར་གྱི་མཎྜལ་རེད། ད་ཕ་གིར་ལག་འཁྱེར་ལེན་ཡ་དེ་གཡུའི་ཕྲ་བརྒྱབ་པ་རེད་ཟེར་རེད་བ། དེ་ལ་མཎྜལ་སྒང་ལ་ཕྲ་བརྒྱབ་དུས་མཛེས་པོ་ཡོད་རེད་བ། ཡིན་ནའི་གལ་སྲིད་ཕྲ་བརྒྱབ་ཐུབ་ཀྱི་མི་འདུག་ན་གསེར་གྱི་མཎྜལ་དེ་དགོས་ཀྱི་རེད། ཡོད་ན་འཛམ་བུ་གླིང་གི་གསེར་གསེར་རེད་བསམ་པའི་ངོས་འཛིན་བྱེད་ཀྱི་རེད་ཟེར་བ་རེད་བ། དེ་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་ད་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་འདི་གས་འདི་དངོས་གནས་དྲང་གནས་འཛམ་གླིང་སྒང་ལ་ཡ་ད་ག་ཚོད་ངོས་འཛིན་ཐོབ་ཡ་འདི་ང་རང་ཚོའི་ལས་འགན་རེད་བ། བྱས་ཙང་ལྷག་པར་དུ་ང་ཚོ་ཕྱི་ཕྱོགས་ལ་ཡོད་པ་ཚང་མས་ཀྱི་ང་ཚོ་རང་དབང་ལུང་པ་དེ་ཡོད་རེད་བ། འདིའི་ཐོག་ལ་ཡ་ཕ་མ་དང་ད་དགེ་རྒན་དང་སློབ་གྲྭ་དང་ང་ཚོ་མི་རྒན་པ་དང་ཚང་མས་ཀྱི་དགོངས་པ་བཞེས་བྱས་ང་ཚོ་འདི་རྒྱ་མིས་ག་ཚོད་ཕ་གིར་གཏོར་བཤིག་བཏང་པ་ཚོད་ཀྱི་ང་ཚོ་འདི་དངོས་གནས་ལས་འགུལ་སྤེལ་དགོས་ཡ་རེད་ཞོར་བ། ད་འདི་ཡོད་མེད་དེ་ང་རང་སོ་སོ་སོ་དྲི་བ་བཏང་རེད་བསམ་དྲན་གྱི་འདུག་ལ་རེད་བ། འོ་འདི་རེད། ལགས་སོ། རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཁྱེད་རང་དེ་སྒང་བསམ་ཚུལ་ག་རེ་ཡོད་ན། ད་ད་ལྟ་ངེད་ཀྱི་བསམ་ཚུལ་དམིགས་བསལ་ང་དེ་དམིགས་བསལ་གྱི་བསམ་ཚུལ་མ་འདྲ་བ་གི་ཞུ་ཡ་མེད། ད་དང་པོ་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ད་ལྟ་འཛམ་བུ་གླིང་སྒང་ནས་བོད་ཀྱི་དོན་དག་ལ་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་དེ་ཨ་རི་རེད། ད་བོད་པ་དེ་ཚོ་གི་ཨ་རི་གི་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར། ཡིན་ནའི་བོད་ཀྱི་རྩ་དོན་སྒང་ལ་སླེབས་ན་ད་ཕལ་ཆེར་འཛམ་བུ་གླིང་སྒང་ལ་ད་ལྟ་ཨ་རི་མ་གཏོགས་ལུང་པ་གཞན་དག་བོད་པ་ལ་རྒྱབ་སྐྱོར་འདི་འདྲ་ཤུགས་ཆེན་པོ་བྱེད་མཁན་ཡོད་མ་རེད། དེ་སོང་ཙང་ཨ་རི་འདྲ་བོ་གིས་བོད་པ་ལ་རྒྱབ་སྐྱོར་བྱེད་དགོས་དེ་བོད་པ་གི་སོ་སོ་དེ་གོ་སྐབས་ཀྱི་ངོ་བོ་ལ་བསྒྱུར་ནས་བོད་ཀྱི་རྩ་དོན་སྒང་ལ་རྒྱ་ནག་ལ་གནོན་ཤུགས་སྤྲད་ཡ། འཛམ་བུ་གླིང་གི་བོད་ཀྱི་དོན་དག་སྒང་ལ་དོ་སྣང་ཡོང་གི་འཇུག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གཉིས་ནི་བོད་པ་དེ་ཚོ་གི་འཛམ་བུ་གླིང་སྒང་ལ་ག་རེ་ཡོང་གི་འདུག་བོད་པ་གཅིག་པུ་གི་ང་ཚོ་དཀའ་ངལ་དང་སྡུག་བསྔལ་དེ་གཅིག་པུ་མ་རེད། འཛམ་བུ་གླིང་སྒང་ལ་བོད་པ་ནང་བཞིན་གྱི་ད་ལྟ་མྱངས་བསྡད་མཁན་གྱི་ད་ལུང་པ་ཧ་ཅང་གི་མང་པོ་རེད། དེ་ཚོ་གི་ཐབས་ཇུས་ག་འདྲ་བྱེད་ཀྱི་འདུག་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་འདྲའི་སྒང་ལ་དོ་སྣང་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད། ད་གསུམ་པ་དེ་བོད་པ་གི་སྒྲུང་དེ་བོད་པ་གིས་བཤད་དེ་རེད། ད་ལྟ་བར་དུ་ང་ཚོ་གི་ལོ་རྒྱུས་ལ་ལྟ་ཙམ་བོད་ཀྱི་སྒྲུང་ཟེར་ན་རེད། བོད་ཀྱི་དཀའ་ངལ་དེ་མི་གཞན་དག་ཅིག་གིས་བཤད་བསྡད་དགོས་རེད། ཡང་ན་མི་དཀར་པོ་གིས་བཤད་བསྡད་དགོས་རེད། ཡང་ན་གཞན་དག་ཅིག་རེད། བོད་པ་གི་སྒྲུང་དེ་བོད་པ་གིས་འཛམ་བུ་གླིང་ལ་བཤད་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། ད་ད་ལྟ་བར་དུ་ང་ཚོ་གི་བོད་པ་ནང་ནས་བོད་པ་གི་སྒྲུང་འཛམ་བུ་གླིང་ལ་བཤད་མཁན་ད་ཡོད་ན་མེད་ན་དེ་སྐྱབས་མགོན་རིན་པོ་ཆེ་རེད། འཛམ་བུ་གླིང་ལ་བོད་ཟེར་ཡ་དེ་ག་འདྲ་ཞིག་ངོ་སྤྲོད་བྱེད་མཁན། འཛམ་བུ་གླིང་ལ་ཕར་བག་ཆགས་བཞག་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད། དེ་སོང་ཙང་ད་བོད་པ་མི་རེ་ངོ་རེ་ལ་དེ་གི་འོས་འགན་དེ་ཡོད་རེད། མི་མང་པོ་ཅིག་ང་ཚོ་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ད་གིན་རྒན་ལགས་གསུངས་པ་ནང་བཞིན་ང་ཚོ་ཡོད་ཙང་། ཨ་ནི་ང་ཚོ་དེའི་གོ་སྐབས་དེ་ཟིན་ནས་འཛམ་བུ་གླིང་ལ་བོད་པ་གི་དཀའ་ངལ་དེ་བཤད་ནས་བོད་པ་ལ་རྒྱབ་སྐྱོར་མུ་མཐུད་ནས་འཚོལ་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་རེད། ད་ཅི་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་སོང་། རྒྱ་ནག་གི་དམིགས་ཡུལ་ཆེན་པོ་ཅིག་ཟིན་བསྡད་པ་རེད། ནང་ཆོས་ཟེར་ཡ་དེ་ནི་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ད་འཛམ་བུ་གླིང་གི་ང་དེ་རྒྱ་ནག་དེ་བརྒྱུད་པའི་ནང་བསྟན་ཟེར་ཡ་གི་ལམ་ཁ་ཅིག་གི་ང་ཤུགས་ཆེན་པོ་ཞིག་བསམ་བློ་གཏོང་དགོས་རེད། དེ་འདྲས་གསུངས་སོང་། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་རྒྱ་ནག་གི་དེ་འདྲའི་གི་བསམ་བློ་ཆེན་པོ་ཞིག་བཏང་དེ་ལེགས་འགྲུབ་ཡོང་གི་རེད་པས། ད་ཅིག་ནང་ཆོས་ཟེར་ཡ་དེ་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ཤུགས་ཆེ་རུ་བཏང་། ད་ནང་ཆོས་ཟེར་ཡ་དེ་རྒྱ་ནག་གི་ད་རྒྱ་ནག་ཟེར་ན་ཀྲུང་གོ་ཟེར་དགོས་རེད། ཀྲུང་གོ་གི་རིག་གཞུང་ཞིག་ཡིན་པ་དེ་ནང་བསྒྱུར་ཡ་གི་ཐབས་ཤེས་དེ་གང་ལ། ངས་འདུག་ད་བསམ་བློ་བཏང་བྱས་ད་དཔེ་ཆ་བལྟས་ག་སོང་རེད། ད་ལྟ་ཡ་གོ་སྐབས་བྱུང་བ་གཞི་བཞག་པ་རེད་བ། འདི་ད་ཁོ་རང་ཚོ་ད་སྟོབས་འབྱོར་དང་དཔལ་འབྱོར་ག་ཚོད་བེད་སྤྱོད་བྱས་པ་ཡིན་པ་ཡིན་ནའི། དཔེར་ན་བཀའ་འགྱུར་བསྟན་འགྱུར་ཡོངས་སུ་རྫོགས་པ་རྒྱ་ནག་སྐད་ལ་བསྒྱུར་བ་ཡིན་པ་ཡིན་ནའི། ད་ལྟ་བོད་སྐད་ནང་ལ་བསྒྱུར་བཞག་པའི་གི་བཀའ་འགྱུར་བསྟན་འགྱུར་དེ་ག་ད་གང་ག་ལོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་བ། དེ་བོད་ནང་གཅིག་པོ་ཅིག་མ་རེད། དེ་འཛམ་བུ་གླིང་གི་ས་ཆ་ཕྱི་ལོགས་དང་ཨ་ནི་དཔེ་མཛོད་ཁང་མང་པོའི་ནང་ལ་ཡོད་རེད་བ། དེའི་ཐོག་ལ་ཡང་བསླབ་པ་སློབ་གཉེར་བྱེད་མཁན་གྱི་ང་ཚོའི་གདན་ས་དང་བཤད་གྲྭ་དེ་ག་དེ་ཡོད་རེད་བ། ཕྱི་ལོགས་ལ་རེད་བ། ད་ག་ནང་བཞིན་འཛམ་གླིང་མཁས་པ་ཚོ་གིས་འདི་བྱེད་ཀྱི་ཡོད་རེད་བ། བྱས་ཙང་འདི་ད་ཡོང་ཡ་རྩ་ནས་ཡོད་མ་རེད་བ། ད་མེད་པའི་ལས་ཀ་དེ་བྱས་ལ་ཁོ་རང་ཚོ་དགའ་པོ་རེད་འདུག་ག་སོ་སོ་ད་ལྟ་ཅིག་དབང་དང་ཅིག་ཡོད་ཙང་སྤུ་གུ་དང་མ་སོང་ན་ད་ངས་ཀྱི་དེ་བརྙས་བཅོས་རེ་བཤད་བཤད་ན་འགྲོ་ས་རེད་བསམ་བྱས་ཁོ་བྱེད་དེ་དགོས་རེད་མ་གཏོགས་ཅིག་གིས་གང་བྱས་གང་ལྟར་ད་དེང་སང་འཛམ་བུ་གླིང་ནང་ནང་པའི་ཆོས་ཀྱི་ཐོག་ལ་སྐུ་མདུན་གྱིས་གསུང་ཡ་དེ་རེད། ང་ཚོ་སྤོ་རྒྱས་རྒྱས་བྱས་ནས་རེད་བ། དངོས་གནས་དྲང་གནས་མི་སུ་གང་ལ་ཡང་ཨ་ནི་གཞན་དྲིང་འཇོག་མ་དགོས་པའི་གི་ཁྱད་ཆོས་ཆོས་རེད། འདི་ད་རྩ་བ་ཉིད་ནས་སུབ་ཐུབ་ཡ་ཡོད་མ་རེད་པ་རེད་བ། ད་ཡིན་ནའི་བོད་ཀྱི་སྐད་ཡིག་འདི་དངོས་གནས་ཉམས་ཆག་ཞེ་པོ་ཅིག་བཏང་བྱས་འདི་འདྲས་བྱེད་དུས་དེ་ག་ལ་འདིའི་ཤུགས་རྐྱེན་བྱས་ནས་ཨ་ནི་ནང་ཆོས་ལ་ཡང་མར་ཉམས་རྒུད་བྱས་ཡོང་སྲིད་ཀྱི་རེད་བ། བྱས་ཙང་ད་འདིའི་ཐོག་ནས་ང་རང་ཚོ་གི་བོད་ཀྱི་སྐད་ཡིག་འདི་ག་སོགས་ད་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ད་གནད་འགག་ཞེ་པོ་ཅིག་རེད་བ། འདི་ངས་དྲན་འདུག་བ་རེད་བ། ལགས་སོ་ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་ཁྱེད་རང་གི་ཅིག་ཆོས་ལུགས་དང་ལོ་རྒྱུས་ཀྱི་སྐོར་ལ་ཞིབ་འཇུག་ཅིག་ཡོད་དུས་སྒང་ལ། ད་འདི་ཆ་ད་འདི་པ་ཐད་ན་རྒྱ་ནག་གུང་ཁྲན་ཏང་གི་ཆོས་ལུགས་དང་གུང་ཁྲན་ཏང་གི་ལྟ་བ་འདྲ་གི་མ་རེད། ཁ་ཁ་རེད། གུང་ཁྲན་ཏང་གིས་ལྷ་མེད་སྨྲ་བ་རེད། ཆོས་ལུགས་ཀྱིས་ལྷ་ཡོད་སྨྲ་བ་རེད། འདི་ཁ་ཁ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ཞི་ཅིན་ཕིང་གི་སྲིད་བྱུས་ལ་ལྟ་དུས་སྒང་དེ་མཉམ་དུ་འདྲེས་བྱས་ནས་གུང་ཁྲན་ཏང་གི་ཅིག་ཆོས་ལུགས་ཀྱི་ནང་ལག་པ་སྲིང་ངེ་ཨ་ནི་ཆོས་ལུགས་དང་གུང་ཁྲན་ཏང་གི་ལྟ་གྲུབ་དེ་མཉམ་དུ་འགྲོ་ཐུབ་ཡ་དེ་འདྲ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་བྱེད་དུས་སྒང་ལ་ཅིག་རིག་པའི་གཞུང་ལུགས་དང་སེམས་ཁམས་རིག་པ་སྒང་ནས་ག་འདྲ་ཅིག་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་མི་མང་ལ། དེ་རྒྱ་ནག་ཧ་ཅང་གི་དེ་སྒང་ལ་རྒྱ་ནག་གི་ང་ཚོའི་ལོ་རྒྱུས་ལ་ལྟ་དུས་ཙམ་པ། རྒྱ་ནག་གི་སྤྱིར་བཏང་གི་རྒྱ་ནག་ཟེར་ཡ་དེ་འཛིན་སྐྱོང་གསུམ་གྱི་གཅིག་བ་ར། ཏང་སྲིད་དམག་ཟེར་ཡ་དེ་རེད་བ། གུང་ཁྲན་ཏང་དེ་གཅིག་རེད། Communist Party ལབ་ཡ་དེ་གཅིག་རེད་བ། State སྲིད་གཞུང་དེ་གཅིག་རེད་བ། ཨ་ནི་དམག་military འདི་ཚོ་གསུམ་གྱི་འཛིན་སྐྱོང་བྱེད་དགོས་རེད་བ། ད་ལྟ་ཆོས་ལུགས་ཀྱི་སྒང་ལ་སྐད་ཆ་བཤད་ཙམ་པ་དེ་གུང་ཁྲན་ཏང་གི་ཕྱོགས་ནས་ཤུགས་ཆེན་པོ་ཡོང་གི་མེད་དེ་སྲིད་ཀྱི་ཕྱོགས་ནས་ཡོང་གི་ཡོད་རེད། དོན་དག་དང་པོ་དེ་དེ་རེད། གཉིས་པ་དེ་རྒྱ་ནག་གི་ཆོས་ལུགས་ལ་ལག་པ་འཆང་ཡོང་བ་དེ་ཆོས་ལུགས་དེ་དཔལ་ཡོན་གྱི་ངོ་བོ་ནས་ལག་པ་འཆང་གི་ཡོད་རེད། Civilization གི་ངོ་བོ་ནས། Religion རང་གི་ངོ་བོ་ནས་ལག་པ་འཆང་གི་ཡོད་མ་རེད། ད་ད་ལྟ་དཔེ་བཞག་ན་རྒྱ་ནག་གི་ཉེ་བའི་ལོ་ངོ་བཅུ་གྲངས་ཀྱི་ཆོས་ལུགས་ལ་འཛིན་པའི་སྲིད་བྱུས་ལ་ལྟ་ན་དེ་ནི་གསལ་བོ་ཐོན་གི་རེད། ད་ལྟ་ཆོས་ལུགས་ལ་ལག་པ་འཆང་མཁན་ཤུགས་ཆེ་ཤོས་ཅིག་ཞི་ཅིན་ཕིང་གི་སྔོན་ལ་ཧུའུ་ཅིན་ཐའོ་རེད། ཧུའུ་ཅིན་ཐའོ་གི་སྐབས་ལ་ཨ་ནི་ཁུང་ཙི་ཟེར་ཆོག་ར། Confucius འདི་རྒྱ་ནག་གི་ཆོས་ལུགས་བཟོ་དགོས་དེ་དཔལ་ཡོན་བཟོ་དགོས་ནོ། འཛམ་བུ་གླིང་ལ་འདི་ག་འདྲས་སེ་རྒྱ་སྐྱེད་བྱེད་དགོས་ནོ་ཟེར་ཏེ། ད་ཁོ་ཚོ་ཁུང་ཙི་གི་སློབ་གླིང་ཟེར་ཏེ་Confucius Institute ནི་ད་ཨ་རི་དང་ཡོ་རོབ་ཁག་ལ་ཤུགས་ཆེན་པོ་ཡོང་བ་དེ་རེད་བ། དེ་ཁོ་ཚོ་གི་ཡོང་དུས་ཙམ་པ་ངོ་བོ་ག་འདྲས་ཅིག་ནས་ཡོང་བ་ལབ་ཙམ་པ། དཔལ་ཡོན་དང་སྐད་ཡིག་ངོ་སྤྲོད་ཀྱི་ངོ་བོ་ནས་ཡོང་གི་ཡོད་རེད་ད། དེ་སོང་ཙང་ཁོ་ཚོ་གི་དེའི་གཞུང་ལུགས་དེའི་ནང་ལ་ཆོས་ལུགས་ཀྱི་ཆ་ཤས་ཤུགས་ཆེན་པོ་ཅིག་ཡོད་པ་ཧ་གོ་གོ་གི། འཛམ་བུ་གླིང་ལ་ཁྱབ་བསྒྲགས་དང་ཁོ་རང་ཚོ་དེ་བེད་སྤྱོད་བཏང་དུས་ཙམ་པ་དཔལ་ཡོན་དང་དེ་འདྲའི་ངོ་བོ་ནས་བེད་སྤྱོད་བཏང་ཡོང་གི་རེད། དེ་སོང་ཙང་ཁོ་ཚོ་དེ་འདྲའི་སྒང་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། ཐབས་མཁས་པོ་རེད། ཁོ་ཚོ་བྱེད་སྟངས་དེ་ཐབས་མཁས་པོ་རེད། ད་ཨ་རི་གི་ནང་ལ་ཡིན་ནའི་ད་ལྟ་ཡི་Confucius Institute མང་པོ་ཡོད་རེད། ད་ལྟ་ཡི་མང་པོ་ལྷག་བསྡད་ཡོད་རེད། རྦད་དེ་ད་ལྟ་ཡི་སྤེལ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་དེ་འདྲའི་ནི་ང་ཚོ་བསམ་བློ་བཏང་ཡ་ན་རྒྱ་ནག་གི་ཆོས་ལུགས་དེ་བེད་སྤྱོད་བཏང་སྟེ་སྲིད་ཀྱི་དགོས་མཁོ་ལ་ལྟ་ནས་ཨ་ནི་ཆོས་ལུགས་དེ་ལ་ད་ག་རེ་ཟེར་དགོས། ཞྭ་མོ་ག་རེ་གཡོག་དགོས་འདུག་ད་དཔལ་ཡོན་གྱི་ཞྭ་མོ་གཡོག་དགོས་འདུག་ཁོ་ལ་སྐད་ཡིག་གི་ཞྭ་མོ་གཡོག་དགོས་འདུག་འོ་དེ་འདྲ་བྱས་ནས་ཡོང་དགོས་པ་རེད། ད་རྒྱ་ནག་གི་བྱེད་སྟངས་དེ་ཡང་། ད་སྤྱིར་བཏང་ལོ་རྒྱུས་ག་བ་ལྟ་ཡིན་ན་སྲིད་དོན་པ་དེ་ཚོ་གི་ཆོས་ལུགས་བེད་སྤྱོད་བཏང་ཡ་དེ་ཕྱོགས་ག་ས་ནས་ཡོང་གི་ཡོད་པ་ཅིག་རེད། དཔེར་ན་ད་ན་ནིང་ཕྱི་ཟླ་12ཀྱི་ཚེས་3-4ནས་པེ་ཅིན་ནས་རྒྱ་ནག་རྒྱལ་ཡོངས་ཀྱི་ཆོས་ལུགས་ལས་དོན་གྱི་ཚོགས་འདུ་ཅིག་ཚོགས་ཤག་དེའི་སྒང་ཨ་ནི་ཞི་ཅིན་ཕིང་གིས་ག་རེ་ལབ་ཤག་ཟེར་ན། ད་ཆོས་ལུགས་ཟེར་ཡ་དེ་ཀྲུང་གོ་ཅན་དུ་བསྒྱུར་ཡ་དེ་རྒྱུན་འཁྱོངས་བྱས་ནས་ཨ་ནི་གུང་ཁྲན་ཏང་གི་དེ་ལ་སྣེ་ཁྲིད་ཐུབ་པའི་ནུས་པ་འདོན་དགོས་ཟེར་སྐད་ཆ་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་ཨ་ནི་དེ་ལ་དེ་ཚོ་ཅིག་ལ་ག་རེ་དགོངས་ཀྱི་འདུག་ད་ལྟ་ངས་དོན་གྲུབ་བཀྲ་ཤིས་ལ་སྐད་ཆ་དྲིས་ཡ་ནང་བཞིན་རེད། གུང་ཁྲན་ཏང་གི་ཆོས་ལུགས་སྣེ་ཁྲིད་དགོས་ཟེར་དུས་སྒང་ལ། ད་དངོས་གནས་བྱས་ན་ག་རེ་ཟེར་དགོས་རེད། ཁོ་རང་ཚོའི་ཆོས་ལུགས་ཀྱི་གཞི་རྩ་ལ་ཡང་འགྱུར་བ་བཏང་ཡ་གི་ད་ཐབས་ཤེས་བྱེད་དགོས་རེད་བ། གཙོ་བོ་དེ་སོ་སོ་ད་དབང་ཆ་རྒྱུན་འཛིན་བྱེད་ཀྱི་གནད་དོན་རེད། ཁོ་རང་སྐད་ཆ་བཤད་པ་དེ་ད་ག་རང་རེད། ད་གིན་ང་ཚོ་ཨིན་ཇིའི་སྐད་ལ་ཡ་Sinicization་ཟེར་དེ་རེད། རོ་ཀྲུང་གོ་གུང་ཁྲན་ཏང་གི་རིང་ལུགས་བསྒྱུར་བས། ཁོ་རང་ཚོ་ལབ་ཀྱི་འདུག་ག་ད་དཔེར་ན་ང་ཚོ་ཆོས་ལུགས་ཆ་བཞག་པ་ཡིན་ན་ང་ཚོའི་སྐྱབས་གསུམ་སྐུ་མདུན་འགྲོ་ས་དེ་དཀོན་མཆོག་གསུམ་རེད་བ། འདི་ལས་གལ་ཆེ་དེ་ག་རེ་ཟེར་དུས་སྒང་ལ་ཏང་རེད་ཟེར་ལབ་རེད་བ། རྒྱལ་ཁབ་རེད། རྒྱལ་ཞེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ད་དངོས་གནས་དྲང་གནས་ཆོས་ལ་ཡ་ཨ་ནི་ཐོས་བསམ་སློབ་གཉེར་བྱེད་མཁན་མི་གཅིག་ལ་ཡ་ད་དཀོན་མཆོག་གསུམ་ལས་ལྷག་ག་ཟེར་བ། བླ་མ་དང་དཀོན་མཆོག་གསུམ་ལས་ལྷག་ག་དེའི་སྒང་ལ་གཅིག་ཡོད་རེད་ཟེར་བརྩི་ཡས་ཡོད་མ་རེད་བ། ད་དྲང་པོ་ཡིན་ད། ཆོས་ཟེར་མཁན་དེ་སེམས་ནང་གི་ཁྱད་ཆོས་ཡོན་ཏན་ཞིག་རེད། འདིའི་ཐོག་ལ་ཡ་ཨ་ནི་ཁོང་ཚོས་ཀྱི་འདི་འདྲའི་བཤད་དེ་ཡོད་མ། ད་ཕྱི་ལོགས་ནས་ཁོ་རང་ཚོ་བཀོད་པ་བཏང་ཆོག་གི་རེད། སྟངས་འཛིན་བྱེད་ཆོག་གི་རེད། དེ་ཡོང་གི་རེད་བ། ཡིན་དོན་ངོ་མའི་གནས་ཚུལ་ལ་དེ་འདྲ་ཡོང་ཡ་ཞིག་ཡོད་མ་རེད་བ། ཇི་ལྟར་ལྷག་པར་དུ་བྱས་ཙང་སྔོན་མ་ང་ཚོ་འདི་ལྷན་ཚོགས་ཁང་དེ་དུས་འདི་སྐད་ཆ་ཡོང་གི་ཡོད། དཔེར་ན་ཡེ་ཤུ་གི་ད་ཁོ་རང་ཚོའི་གི་དེབ་རྩ་ཆེན་བའི་བལ་ཡིན་ཅེས་ཁོ་ཚོས་གི་བྲིས་སྐྱོར་རྒྱབ་རེད་བ། ཁོ་རང་ཚོ་ཏང་གི་ཨ་ནི་པའི་བསམ་བློ་གོ་ཐུབ་པ་བྱེད་ཀྱི་འདུག་བ། ད་ད་ག་ནང་བཞིན་ཁོ་ཚོས་ཏན་ཏན་ཁ་ཆེ་གི་ཁོ་རང་ལ་སོགས་པ་དེ་འགོ་བཙུགས་པ་རེད་བསམ་དྲན་གྱི་འདུག་རེད་བ། དེ་གས་མང་པོ་བྱས་བསྡད་པ་ཡིན་ན་དངོས་གནས་དྲང་གནས་འཛམ་བུ་གླིང་གི་ཏན་ཏན་དེའི་ཐོག་ལ་ཡ་ག་སོགས་བསམ་ཚུལ་ཤུགས་ཆེ་རུ་འགྲོ་ཡ་དང་ག་ཟེར་ན། ཆོས་ལུགས་འདྲ་མི་འདྲ་འདི་གས་འདི་ཉམས་ལེན་བྱེད་མཁན་འདི་བོད་ནང་གཅིག་པོ་ཅིག་མ་རེད། རྒྱ་ནག་གཅིག་པོ་མ་རེད། འཛམ་གླིང་ཁྱོན་ཡོངས་ལ་ཡོད་རེད་བ། ཡེ་ཤུ་ཆོས་ལུགས་བྱེད་མཁན་ཡིན་ནའི་རེད། ཁ་ཆེ་ཆོས་ལུགས་བྱེད། ནང་པའི་ཆོས་ལུགས་བྱེད། ད་ཚང་མ་ལོག་གི་ཆོས་ཀྱི་གཞི་རྩ་གྱུར་ཡོང་དུས་སྐབས་འདི་བོད་གཅིག་པོ་ཅིག་གི་གནད་དོན་མ་རེད་བ། རེད་བ། ཆོས་ལུགས་བྱེ་བྲག་ཅིག་གི་གནད་དོན་མ་རེད། འདི་འཛམ་བུ་གླིང་ལ་ཡ་ཆོས་དད་བྱེད་མཁན་འདི་ཚང་མ་ལོག་ལ་ཡ་གུས་བརྩི་མེད་པ་དང་གུས་ཞབས་མེད་པ་དང་ཨ་ནི་ག་རེ་ཟེར་མཐོང་ཆུང་བཏང་བ་རེད་བ། འདི་དངོས་གནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་མ་འོངས་པ་ལ་ང་ཚོ་འདུག་སེ་ཉམས་ཞིབ་བྱེད་ཟིན་ནང་ལ་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་གི་སློབ་དཔོན། ད་ག་ནང་བཞིན་གྱི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་ཨ་མེ་རི་ཀའི་ནོར་ཐ་ཝེ་སི་ཊི་སློབ་གྲྭ་ཆེན་མོའི་ནང་ཆོས་ལུགས་དང་ལོ་རྒྱུས་ཀྱི་སྐོར་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་རིག་འབྱུང་དོན་གྲུབ་བཀྲ་ཤིས་རྣམ་པ་གཉིས་ཀ་དྲ་ལམ་བརྒྱུད་ནས་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་།